རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། གཞུང་ས་དགའ་ལྡན་ཕོ་བྲང་གི་མགྲོན་གཉེར་མཐའ་མ་དེ། ཕ་ལྷ་ཐུབ་བསྟན་འོད་ལྡན་དམ་པ་དེ་ཉིད་ཀྱི་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཤིག་བཅར་འདྲི་ཞུས་པ་ཞིག་དང་། ཨ་རིའི་ནིའུ་ཡོག་གི་མངའ་སྡེ་ཨི་ཐ་ཀ་ས་གནས་ཀྱི་རྣམ་རྒྱལ་གྲྭ་ཚང་གིས་གོང་ས་ཏཱ་ལའི་བླ་མའི་མཚན་ཐོག་ཏུ་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་ཞིག་འཛུགས་སྐྲུན་བྱ་འཆར་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་གཞི་དང་པོ་དེ་བཀའ་མོལ་གནང་མཁན་ཨ་རིའི་ནིའུ་ཡོག་ཨི་ཐ་ཀའི་མངའ་སྡེ་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་གི་འགན་འཛིན་བསྟན་འཛིན་ཆོས་བཟང་ལགས་ཕེབས་ཡོད། སྐུ་ཞབས་ལགས། ད་ཉེ་ཆར་རྣམ་པ་ཚོ་གིས་ནིའུ་ཡོག་ཨི་ཐ་ཀའི་ས་གནས་གོང་ས་ཏཱ་ལའི་བླ་མའི་མཚན་ཐོག་གི་དཔེ་མཛོད་ཁང་དང་དེ་ནས་འགྲེམས་སྟོན་ཁང་ཅིག་འཛུགས་སྐྲུན་བྱེད་ཀྱི་ཡིན་ཟེར་ཁྱབ་བསྒྲགས་བྱས་སོང་། དང་པོ་དེ་ལ་འཛུགས་སྐྲུན་དེ་ག་དུས་འགོ་བཙུགས་ཀྱི་རེད། དེ་ནས་དཔེ་མཛོད་ཁང་དང་དེ་འགྲེམས་སྟོན་ཁང་གཉིས་རྒྱ་ཆེ་ཆུང་ག་ཚོད་སུ་འཛུགས་སྐྲུན་བྱ་འཆར་ཡོད། དེ་ཚོ་ཅིག་འགྲོ་གྲོན་འདྲ་མ་སོང་ན་ག་ཚོད་སུ་འགྲོ་གི་ཡོད་རེད། ལགས་འོང་། ད་ལྟ་དེ་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་དཔེ་མཛོད་དང་འགྲེམས་སྟོན་ཁང་བཞེངས་ཡ་དེ་ཐོག་མར་འཆར་གཞི་དེ་ད་ང་ཚོ་2016་ཙམ་པ་ནས་བྱུང་བ་རེད། ད་དེ་ཡིན་ཙང་ད་དེ་བར་དུ་ལ་ཡ་ད་ཚོགས་འདུ་ཚུགས་ཡ་དང་ཡིག་ཆ་བཟོ་ཡ་མང་དག་ཕྱིན་བྱས་ད་ལོ་གཅིག་ལྷག་ཙམ་ཕྱིན་ཤག་ད་ད་ལྟ་ང་ཚོ་དངོས་སུ་ད་ཅིག་ད་ཡིག་ཆ་ད་ག་ལ་ག་ཚོད་བསྒྲིགས་བྱས། ད་བདུན་ཕྲག་གཅིག་ནང་ཁུལ་ལ་ཡ་ད་ང་ཚོ་རི་མོ་དེ་ཚོ་བྲིས་ཡ་དངོས་སུ་འགོ་འཛུགས་ཞུ་ཡ་གི་དེ་འདྲའི་ཐུགས་གཏན་འཁེལ་བསྡད་ཡོད། དེ་དང་ཨ་ནི་ད་ལྟ་དཔེ་མཛོད་དང་འགྲེམས་སྟོན་ཁང་དེ་སྤྱིར་བཏང་རྒྱ་ཁྱོན་བྱས་པ་ཡིན་ན་ད་ང་ཚོ་བོད་སྐད་ཐོག་ལ་ག་འདྲ་ཞུ་དགོས་ཡིན་ན་སྤྱིར་བཏང་སི་ཀོ་ཝེར་ཕིཊ་28000་ཙམ་གྱི་ད་འཆར་གཞི་བྱས། ས་ཆ་རྒྱ་ཁྱོན་དེ་དེ་འདྲ་བྱས། དཔེར་ན་ཐོག་བརྩེགས་འདྲ་བོ་བྱས་ན་ཐོག་བརྩེགས་གསུམ་འདྲ་བོ་ཅིག་ཆགས་ཡོང་གི་འདུག་དེ་ནང་ལ་ཡ་ད་ཅིག་ག་ལབ་དགོས་རེད། ནམ་རྒྱུན་རྒྱལ་སྤྱིའི་གི་དཔེ་མཛོད་དང་འགྲེམས་སྟོན་ཁང་ཚད་ལྡན་འདྲ་བོ་ཞིག་ཆགས་ཀྱི་ཡོད། འགྲོ་གྲོན་འདྲ་བོ་བྱས་པ་ཡིན་ན་ད་ཨ་རི་སྒོར་མོ་ས་ཡ་13་གི་འཆར་གཞི་དེ་འདྲ་འདྲ་བོ་ཞིག་ཡིན་ལགས། ལགས་སོ། ད་དེ་ནས་ཅིག་ནིའུ་ཡོག་གི་ཨི་ཐ་ཀའི་ས་གནས་འདིར་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པའི་མཚན་ཐོག་གི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་ཅིག་འཛུགས་སྐྲུན་བྱེད་ཀྱི་ཡོད་པ་འདི་ཅིག་རྣམ་པ་ཚོ་མཐར་ཐུག་གི་འདི་དགོས་པ་དེ་ག་འདྲ་ར་ཅིག་དམིགས་ནས་ནི་འདི་འདྲ་འཆར་གཞི་བཏིང་བྱས་ད་ལས་འཆར་འདི་དངོས་སུ་འགོ་བརྩམས་ཀྱི་ཡོད་རེད། དེ་མཐར་ཐུག་གི་དགོས་པ་དེ་ག་རེ་རེད། དགོས་པ་དེ་ད་སྤྱིར་བཏང་ད་ཨ་རི་ནང་ལ་སླེབས་ནས་ཨ་རི་སྒང་གི་ད་དཔེ་མཛོད་ཆེ་ཁག་དང་འགྲེམས་སྟོན་ཆེ་ཁག་དེ་འདྲ་བཅར་བའི་སྐབས་ལ་ཡ་ད་མི་རིགས་ཨ་རི་ནང་གི་མི་སྣ་གྲགས་ཅན་དེ་ཚོ་གི་སྤྱིར་བཏང་དཔེ་མཛོད་དང་འགྲེམས་སྟོན་ཁང་དེ་འདྲ་མང་པོ་ཅིག་མཇལ་རྒྱུ་ཡོད་བསྡད་པ། འདི་འདྲ་ཡིན་དུས་ཙམ་པ་ད་ང་ཚོ་ད་ཅིག་སྐྱབས་མགོན་རིན་པོ་ཆེ་བོད་ཀྱི་ད་ང་ཚོ་བོད་མི་གི་མཚོན་རྟགས་ཟེར་ནས་མ་གཏོགས་ཆོས་དང་སྲིད་ཀྱི་དབུ་ཁྲིད་ད་བླ་ན་མེད་པའི་དབུ་ཁྲིད་དེ་འདྲའི་ཅིག་ད་འཛམ་བུ་གླིང་འདི་ནང་ལ་ཡ་ད་འཛམ་གླིང་སྤྱི་བོ་ཡོངས་ཀྱི་ད་དེ་གུས་བཀུར་ཞུ་ས་གི་མི་སྣ་རྩ་ཆེན་ཅིག་ཡིན་དུས་ཙམ་པ་ད་ཁོང་གི་ནི་དཔེ་མཛོད་དང་འགྲེམས་སྟོན་ཁང་ཅིག་བྱུང་ན་ཨ་ནི་དངོས་གནས་དྲང་གནས་ད་ཡག་པོ་ག་འདྲས་མི་འདུག་བསམ་བསམ་འདྲ་ཅིག་དེ་ལོ་མང་པོ་ཞིག་སེམས་ནང་ལ་ཡ་དེ་འདྲ་ཡོད་བསྡད་པ་ཞིག་ཡིན། དེ་འདྲ་ཡིན་དུས་ཙམ་པ་ད་ཁོང་གིས་ད་ལྟ་མཛད་པ་བསྐྱངས་བཞག་པ་དེ་སྤྱིར་བཏང་ང་ཚོ་ད་ནང་ཆོས་ཙམ་མ་རེད། འཛམ་གླིང་སྤྱི་ཡོངས་ལ་ཡ་ཅིག་བླང་དོར་བཀའ་སློབ་མཚོན་པའི་ད་ཅིག་དེ་འདྲའི་གི་རྩ་ཆེ་བའི་གསུང་དེ་ཚོ་ཅིག་ད་ང་ཚོ་ད་ལྟ་མི་རབས་དེ་ཚོ་གིས་སོ་སོ་སྐལ་བ་བཟང་པོའི་ངང་ནས་ཅིག་ཉན་རྒྱུ་དང་ཉམས་ལེན་བྱེད་རྒྱུ་ཡོད་པ་ཙམ་མ་ཡིན་པའི་ད་མི་རབས་རྗེས་མ་ཟེར་ན་མི་རབས་མང་པོ་ཞིག་ལ་མ་དེ་འདྲའི་གི་གསུང་བཟང་དེ་མི་ཉམས་པ་རྒྱུན་འཛིན་བྱེད་ས་གི་ལྟེ་གནས་ཅིག་མེད་པ་ཡིན་ན་ད་དངོས་གནས་དྲང་གནས་དེ་ཚོ་ཅིག་ཉམས་འགྲོ་ཡ་དང་བརླག་འགྲོ་ཡ་དེ་འདྲའི་ཅིག་ཆགས་ས་རེད་བསམ་བསམ་གཅིག་དང་། དེ་མ་ཟད་པའི་དཔེ་མཛོད་དང་འགྲེམས་སྟོན་ཁང་དེ་བཞེངས་བྱས་དེ་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གི་གཙོ་བོ་གཙོ་ཆེར་ཨ་ནི་ཐུགས་ཀྱི་དམ་བཅའ་གསུམ་མམ་བཞི་བྱས་ན་དེ་ནས་གསུངས་བཞག་པ་དེ་ཨ་ནི་ཅིག་འཆད་ཉན་བྱེད་ས་གི་ལྟེ་གནས་འདྲ་བོ་ཅིག་དཔེ་མཛོད་དང་འགྲེམས་སྟོན་དེ་ནང་ལ་ང་ཚོ་ནང་ཆོས་ཀྱི་ཚན་རིག་དང་དེང་དུས་ཀྱི་ཚན་རིག་ནང་ཆོས་ཀྱི་ལྟ་གྲུབ་དང་ཨ་ནི་ཅིག་དཔེར་ན་ག་ཚད་ག་ལ་བར་ད་ཕྱི་རྒྱལ་གྱི་ད་ང་ཚོའི་Western Philosophy ཡོད་རེད་བ། ལྟ་གྲུབ་བྱས། དེ་ཚོ་དེ་སྐུ་མདུན་ནས་གསུངས་བཞག་པའི་རྩ་ཆེན་གྱི་གསུང་དེ་ཚོ་ད་མི་ཉམས་རྒྱུན་འཛིན་བྱེད་ས་ཙམ་མ་ཡིན་པའི་དེ་ནང་ལ་ཡ་འཆད་ཉན་བྱེད་ས་གི་ལྟེ་གནས་འདྲ་བོ་ཞིག་བསྐྲུན་ཐུབ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་བསམ་ཅིག་དམིགས་ཡུལ་དེ་འདྲའི་འདྲ་བོ་ཅིག་སེམས་བྱས་ཨ་ནི་ཐོག་མར་འཆར་གཞི་དེ་བཏིང་བཞག་པ་དེ་འདྲ་ཅིག་རེད། ལགས་སོ། ད་ད་ལྟ་ཁྱེད་རང་གོང་དེ་ཅིག་དགོས་པ་རྒྱུ་མཚན་དེ་རྦད་དེ་འགྲེལ་བཤད་ཞིབ་ཕྲ་ཅིག་གནང་སོང་། དེ་གོང་ས་སྐུ་ཕྲེང་14་པའི་རྦད་དེ་ཅིག་དཔེ་མཛོད་ཁང་འགྲེམས་སྟོན་ཁང་དེ་ད་རྦད་དེ་དགོས་ངེས་ཡིན་པ་ཅིག་རེད། ཡིན་ན་ད་དཔེ་མཛོད་ཁང་ཅིག་ཡིན་དུས་དེང་རབས་ཀྱི་དཔེ་མཛོད་ཁང་དང་དེང་རབས་ཀྱི་རྦད་དེ་འགྲེམས་སྟོན་ཁང་ཅིག་ཡིན་དུས་ད་ནང་རྫོང་དེ་ཁྱེད་རང་གིས་ད་ལྟ་གོང་དེ་དེ་ཅིག་གསུངས་སོང་ར། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་གསུང་དེ་ཚོ་སྐད་ཡིག་མང་པོ་ནང་ཡོད་རེད། ཅིག་ད་འགྲེམས་སྟོན་བྱེད་ཀྱི་ཡིན་ན་འགྲེམས་སྟོན་བྱེད་ཧ་ལས་པའི་མང་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་རྣམ་པ་ཚོ་འགྲེམས་སྟོན་ཁང་ནང་ད་གཙོ་བོ་ཅིག་གདམ་གསེས་ར་ཅིག་བྱེད་དགོས་ན་དཔེ་མཛོད་ཁང་ནང་གི་དེབ་དེ་ཚོ་ག་རེ་ག་རེ་འདེམས་གསེས་བྱེད་ཀྱི་རེད། དེ་ནས་འགྲེམས་སྟོན་གྱི་ནང་གི་ཅ་ལག་དེ་ཚོ་འགྲེམས་སྟོན་ག་རེ་ག་རེ་བྱེད་ཀྱི་རེད། ལགས་འོང་། ད་འགྲེམས་སྟོན་ཁང་ད་དཔེ་མཛོད་ཁང་ནང་ལ་ཡ་ད་གཙོ་ཆེ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ང་ཚོ་གསུངས་བཞག་པའི་ད་ཅིག་ཕྱག་དེབ་སྐད་རིགས་འདྲ་མིན་ནང་ལ་ཡོད་པའི་ཕྱག་དེབ་ཆ་ཚང་ཅིག་དང་། ད་ལྟ་ང་ཚོ་ཁ་སང་ང་ཚོ་ཕ་གི་གྲྭ་ཚང་གི་རྣམ་རྒྱལ་གྲྭ་ཚང་གི་ད་ལྟ་ང་ཚོ་སློབ་གྲྭ་གི་དབུ་འཛིན་ཡར་འཕེལ་ལགས་ང་ཚོ་གོ་བསྡུར་ཞུས་པའི་སྐབས་ལ་ཡ་ད་ལྟ་གསུང་ཆོས་ད་ལྟ་ང་ཚོ་གསན་ཡོད་དེ་ཨོ་ཌི་ཡོ་ཊི་ཆིང་འདྲ་བོ་ཅིག་ཡིན་ན་ད་དཔེར་ན་ཆུ་ཚོད་1000་ལྷག་ཙམ་གྱི་དེ་འདྲ་ཡོད་བསྡད་པ། ད་དེ་ཚོ་ཚང་མ་ཡ་དེབ་གཟུགས་ལ་ཕབ་པ་ཡིན་ན་དེབ་སྟོང་ཕྲག་བརྒལ་གྱི་ཡོད་པ་དེ་འདྲ་ཅིག་ཅིག་ཡིན་དུས་ཙམ་པ་ད་ང་ཚོས་རྒྱལ་བ་རིན་པོ་ཆེས་གསུངས་བཞག་པའི་ཨ་ནི་གསུང་ཆོས་དེ་ཚོ་གསུང་ཆོས་ཙམ་མ་ཡིན་པའི་བཀའ་སློབ་ལ་སོགས་པ་ད་ཅིག་ཕྱག་དེབ་མང་པོ་ཅིག་བོད་སྐད་ནང་ལ་ཡོད་པ་ཅིག་བོད་སྐད་ནང་ལ་ཡོད་པ་ཙམ་མ་ཡིན་པའི་ད་དཔེར་ན་སྐད་རིགས་འདྲ་མིན་ནང་ལ་ཡོད་པའི་ཕྱག་དེབ་ཆ་ཚང་ཡོངས་རྫོགས་ཅིག་དཔེ་མཛོད་དེ་ནང་ལ་བཞུགས་ཐུབ་ཡ། དེའི་སྟེང་ནས་ད་ང་ཚོས་ཕྱག་དེབ་ཡོད་པ་ཙམ་མ་ཡིན་པ། ཆོས་དེ་ཚོ་ཉན་ཡ་ཡོད་བསྡད་པ་དང་གཟིགས་ཡ་ཡོད་བསྡད་པ་དེ་ཚོ་ཆ་ཚང་ཅིག་ཉར་ཚགས་གནང་ཡ་དང་། འདི་འགྲེམས་སྟོན་ཁང་ནང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་དཔེར་ན་འཛམ་གླིང་ཡུལ་གྲུ་ད་དཔེར་ན་ང་ཚོའི་ཡུལ་གྲུ་ཁག་ལ་ཡ་ད་55་ནས་བྱས་ད་ཉིས་སྟོང་དཔེར་ན་17་18་བར་དུ་ཞབས་བཅགས་བཞག་པའི་འཛམ་གླིང་ནང་ལ་ཡ་འདི་མི་སྣ་ཆེ་ཁག་མཇལ་འཕྲད་གནང་བཞག་པ། གཟེངས་རྟགས་བཞེས་བཞག་པ། ད་དེ་འདྲ་ཡི་སྐུ་པར་ལ་སོགས་པ་མང་པོ་ཅིག་ཡོད་པ་རེད། དེ་མ་ཟད་པའི་གཟེངས་རྟགས་ད་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ད་གཟེངས་རྟགས་འདི་ཚོ་ཆ་ཚང་དེ་ཅིག་ཞུ་ཐུབ་ཀྱི་ཡོད་མེད་ད་མི་ཤེས་ཏེ། དེ་དང་དེ་མཚོན་པའི་ཅིག་ད་ག་རེ་སྐུ་གསུང་ཐུགས་ཀྱི་མཛད་པ་བསྐྱངས་བཞག་པ་དེ་མང་པོ་ཅིག་འགྲེམས་སྟོན་ཁང་དེ་ནང་ལ་ཡང་བཞུགས་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ད་དེ་འདྲའི་ཅིག་གནད་འགག་ཆེན་པོ་གི་དཔེ་མཛོད་ཁང་འདི་འདྲ་ཅིག་རྣམ་པ་ཚོ་དཔེ་དེ་དགོངས་པ་བཞེས་ཅིག་འཛུགས་སྐྲུན་བྱ་ཡ་འདུག་ཡིན་ན་ད་ང་ཚོ་ཅིག་དཔེ་མཛོད་ཁང་ཅིག་ཡོད། དེ་ནས་འགྲེམས་སྟོན་ཁང་ཅིག་ཡོད་པ་འདི་ཅིག་ག་དུས་ཡིན་ན་ཅིག་མི་ཚོགས་ཆེ་ས་ར་དེ་འདྲ་འདྲ་ཅིག་དགོས་རེད་བསམ་གི་འདུག་ད་ཨི་ཐ་ཁ་ཟེར་ང་ཡོང་མ་མྱོང་ར་མི་ཚོ་གོ་ཡ་ཅིག་ན་དཔེ་ས་སྐྱིད་པོ་ཧ་ལས་པའི་དཔེ་དེ་མི་འབྱོར་ལྡན་དེ་ཚོ་དཔེ་དེ་དབྱར་ཁ་དཔེ་དེ་སྤྲོ་སེང་ང་ཕྱིན་བྱས་བསྡད་ས་དེ་འདྲ་ས་ཆ་ཏོག་ཙམ་ཅིག་ཁུག་ཀྱོག་ཡོད་རེད། མི་ཉུང་ཉུང་ཡོད་རེད། དེ་འདྲ་ཟེར་གི་འདུག་ཡང་ཅིག་ཨི་ཐ་ཁ་མིན་པའི་ཅིག་འདི་འདྲ་གནད་འགག་ཆེན་པོ་ཅིག་རྣམ་པ་ཚོ་ཅིག་ནིའུ་ཡོག་གི་གྲོང་ཁྱེར་སུ་ར་དེ་འདྲ་འདྲ་ཅིག་ཡ་ཅིག་ཐོག་མ་དགོངས་པ་བཞེས་ཡོད་ན་མེད་ན། ལགས་འོང་། ད་དེ་བསམ་བློ་ད་འཁོར་བྱུང་། བསམ་བློ་འཁོར་སོང་དེ་ད་སྤྱིར་བཏང་ང་ཚོ་ད་ལྟ་ཡོད་བཞག་པའི་ས་གནས་དེ་འདྲའི་འདྲ་པོ་ཅིག་ས་གནས་ཅིག་ཁ་ཁུ་སིམ་པོ། ས་གནས་ཡག་པོ་གཙང་མ། ཁུལ་ཡག་པོ་དེ་འདྲའི་ཅིག་ནིའུ་ཡོག་སི་ཊི་དཔེར་ན་རྒྱལ་ས་ལ་ཡ་རག་ཡ་ཁག་པོ་ཞེ་པོ་ཅིག་རེད། གལ་སྲིད་རག་པ་ཡིན་ན་ཡང་ད་ང་ཚོ་སྤྱིར་བཏང་ད་དེ་དཔལ་འབྱོར་རྒྱབ་རྟེན་ཤུགས་ཆེན་པོ་ཞེ་པོ་ཡོད་དགོས་དུས་ཙམ་པ་དེ་འདྲའི་གི་ཕལ་ཆེར་རབ་སུ་བསྡུས་བསྡད་ཡ་མེད་པ་འདྲ་བོ་ཅིག་བྱས། གཉིས་པ་དེ་ཨ་ནི་སྤྱིར་བཏང་ང་ཚོའི་ད་ང་ཚོའི་ནམ་རྒྱུན་བོད་པའི་བསམ་བློ་ནང་ལ་ཡ་ཅིག་སློབ་གྲྭ་དེ་ཚོ་གྲོང་ཁྱེར་ཆེ་ཁག་ནང་ལ་ཡོད་ན་ད་སྐད་གྲགས་ཆེན་པོ་འདྲ་བོ་ཅིག་ད་ཡག་པོ་འདྲ་བོ་ཅིག་ཡིན་གྱི་རེད་བསམ་བསམ་འདྲ་བོ་ཅིག་སེམས་ནང་ལ་ཡ་འཁོར་གྱི་ཡོད་རེད་དེ། ད་ཨ་རི་ནང་ལ་ཉམས་ཞིབ་བྱས་པ་ཡིན་ན་སློབ་གྲྭ་སྐད་གྲགས་ཆེན་པོ་སྙན་གྲགས་ཆེན་པོ་དེ་ཚོ་ས་ཆ་ཁ་ཁུ་སིམ་པོ་ཅིག་ང་ཚོ་བོད་ལ་ཡིན་ན་ད་དགོན་པ་ཟེར་དུས་ཙམ་པ་དགོན་པ་དེ་ཚོ་གྲོང་རིང་པོ་དེ་འདྲ་ཡ་བཞུགས་བསྡད་ཡ་ཡོད་རེད་བ། དེ་ནང་བཞིན་གྱི་ཨ་རི་གི་སློབ་གྲྭ་ཆེ་ཁག་དེ་ཚོ་མང་ཆེ་བ་ཅིག་ས་གནས་ཡག་པོ་སྐྱིད་པོ་ཨ་ནི་དེ་གྲོང་པ་དང་རྒྱང་ཐག་རིང་པོ་ཡོད་ས་དེ་འདྲ་ཤ་སྟག་ཅིག་རེད་བསྡད་ཤག་ཡིན་དུས་ཙམ་པ་དཔེ་མཛོད་དང་འགྲེམས་སྟོན་ཁང་བཞག་ས་ས་གནས་དེ་ལ་ཡ་ཨེ་ཏི་ཀ་ཡི་ཟེར་དུས་ཙམ་པ་སྤྱིར་བཏང་གྲོང་ཁྱེར་ཆུང་ཆུང་ཅིག་འདྲ་བོ་ཅིག་རེད་དེ། དེ་རྩ་ལ་ཉེ་འཁྲིས་ལ་ཡ་ཅིག་ད་ལྟ་ཀོར་ནེལ་མཐོ་སློབ་ཡོད་བསྡད་པ། ཨེ་ཏི་ཀ་ཀོ་ལེཇ་ཡོད་བསྡད་པ། སློབ་གྲྭ་བྱས་པ་ཡིན་ན་ད་ཕལ་ཆེར་300་མིན་ཟིན་དགོས་རེད། དེའི་ཉེ་འཁྲིས་ལ་ཡ་ད་ང་ཚོ་རོ་ཆེ་སི་ཊར་ཡུ་ནི་ཝར་སི་ཊི་དང་སེ་ར་ཀིའུ་ཡུ་ནི་ཝར་སི་ཊི། ཨ་ནི་བ་ཕ་ལོ་དུ་བ་ཡུ་ནི་ཝར་སི་ཊི་དེ་འདྲའི་བྱས་བྱས་ཙམ་པ་ད་ཁོར་ཡུག་དེ་ད་དཔེ་མི་སྲིད་པའི་ང་རང་བྱས་ན་ད་ཕལ་ཆེར་ཨ་རི་ནང་ན་སྐྱིད་ཤོས་འདྲ་བོ་དང་ཡག་ཤོས་འདྲ་བོ་ཞིག་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་རྒྱལ་བ་རིན་པོ་ཆེ་གི་དཔེ་མཛོད་དང་འགྲེམས་སྟོན་ཁང་ཡིན་དུས་ཙམ་པ་མི་དེ་ཚོ་དང་པོ་སླེབས་དུས་ནས་སེམས་ནང་ལ་ཡ་ རྒྱལ་བ་རིན་པོ་ཆེའི་མཚན་ཐོས་པ་ཙམ་གྱིས་སེམས་ནང་ལ་ཅིག་ཞི་བདེ་བསྐྲུན་ས་གི་ལྟེ་གནས་འདྲ་བོ་ཞིག་རེད་བསམ་བསམ་བྱས་རེ་བ་འདྲ་བོ་དེ་འདྲ་ཅིག་བཅངས་བྱས་ཕེབས་ཀྱི་རེད་བསམ་གྱི་འདུག་དེ་ཕེབས་པ་གཞིར་བཟུང་གིས་ས་གནས་དེ་ལ་སླེབས་པ་ཙམ་གྱིས་ཁོ་ཕྱི་ལོགས་ཀྱི་ཨ་ནི་ཅིག་ཁྲ་ཁྲ་ཟིང་ཟིང་དང་ཡང་ཅིག་ཞེ་པོ་ཅིག་ཟིང་ཆ་མེད་པ་ས་གནས་དེ་ལ་སླེབས་པ་ཙམ་གྱིས་ཞི་བདེ་བསྐྲུན་ས་གི་ཅིག་ལྟེ་གནས་འདྲ་བོ་ཅིག་ཆགས་ས་རེད་བསམ་རེ་བ་དང་ད་བསམ་བློ་དེ་འདྲ་འདྲ་བོ་ཅིག་འཁོར་བསྡད་ཡོད་ལགས། ལགས་སོ། ད་དེ་ནས་ཅིག་དཔེ་མཛོད་ཁང་དང་དེ་ནས་འགྲེམས་སྟོན་ཁང་དེ་གི་ཅིག་ཚོགས་མི་བྱེད་ཀྱི་ཡིན་ན་ད་ལྟ་ནས་ཚོགས་མི་བྱེད་ཀྱི་ཡིན་ན་ཅིག་ད་མི་གཅིག་ཚོགས་མི་བྱས་པ་ན་མི་ཚེ་ཧྲིལ་བོ་ཁོ་རང་རྦད་དེ་ཅིག་ག་དུས་ཡོང་བ་རྦད་དེ་ད་མཐུན་རྐྱེན་དེ་རྦད་དེ་བེད་སྤྱོད་བཏང་པ་ཡིན་ན་དེ་རྦད་དེ་དགག་བྱ་ར་དེ་མེད་ཟེར་དེ་འདྲ་ཁྱབ་བསྒྲགས་ཅིག་བྱས་སོང་། ཅིག་མི་ཚེ་ཧྲིལ་བོ་རྦད་དེ་ཅིག་ཚོགས་མི་བྱེད་ཀྱི་ཡིན་ན་ཅིག་ག་འདྲ་ག་འདྲ་བྱེད་དགོས་རེད། དེ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་རེད། དེ་ནི་རྣམ་པ་ཚོ་ཅིག་མ་འོངས་པ་ད་བོད་པ་ནི་ཞེ་དྲག་ཡོད་པ་མ་རེད། ཅིག་མང་ཆེ་ཅིག་ཚོགས་མི་དེ་ཚོ་ཅིག་ག་བ་ག་བ་རེ་བ་རྒྱག་གི་ཡོད། ད་དེ་ང་ཚོ་གི་ད་སྤྱིར་བཏང་ང་ཚོ་ཁོ་ན་དཔེ་མཛོད་དང་འགྲེམས་སྟོན་ཁང་དེ་དེ་ནང་ལ་ཡ་གཅིག་ད་ང་ཚོ་གི་ཆ་རྐྱེན་ཟེར་ན་མི་འདུག་དེ་ནང་དམིགས་ཡུལ་གཙོ་བོ་གཅིག་ཡང་ང་ཚོ་ད་ཨ་རི་ཁོ་དང་ཨ་རི་ཁོ་ལ་ཡ་ད་ཅིག་བོད་རིགས་མང་པོ་ཅིག་གནས་སྤོས་བྱེད་ཀྱི་ཡོད་པ་དང་བོད་རིགས་མང་པོ་ཅིག་ཡོད་དུས་ཙམ་པ་དེ་ཚོ་གི་ད་ཅིག་ད་མ་འོངས་པའི་སོན་རྩ་བོད་ཀྱི་སྤུ་གུ་དེ་ཚོ་ཅིག་སོ་སོའི་གི་ཆོས་དང་རིག་གཞུང་ཨ་ནི་ཅིག་འཆད་ཉན་བྱེད་ས་གི་ལྟེ་གནས་དེ་འདྲ་ཅིག་བསམ་བློ་བཏང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཅིག་ག་ཞུ་དགོས་རེད། མ་འོངས་པ་ཅིག་ང་ཚོ་ནམ་རྒྱུན་ཕྱི་རྒྱལ་གཅིག་པོ་ལ་ཡ་རེ་བ་བརྒྱབ་བསྡད་པ་མ་ཡིན་པ་དེ་ནང་ལ་ཡ་ང་ཚོ་བོད་རིགས་གང་མང་མང་ཅིག་ཨ་ནི་དེ་ནང་ལ་ཡ་འཛུལ་ཞུགས་གནང་ཐུབ་ཡ་དང་ཆ་ཤས་ལེན་ཐུབ་ཡ་དང་ཨ་ནི་ག་ཞུ་དགོས་རེད། ཚོགས་མི་ནང་ལ་མཉམ་ཞུགས་བྱེད་ཐུབ་ཡ་གི་འབད་བརྩོན་ཞུ་གི་ཡོད་པ་ཙམ་མ་ཡིན་པའི་རེ་བ་རྒྱ་ཆེན་པོ་ཡོད། གང་ཡིན་ཟེར་ན་ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཞུ་དུས་ཙམ་པ་ད་ང་ཚོ་སྤྱི་ནོར་ཡིན་པ་ཙམ་མ་ཡིན་པའི་ང་ཚོ་བོད་རིགས་ཚོ་ལ་ཆ་བཞག་པ་ཡིན་ན་ད་སོ་སོ་གི་དངོས་གནས་དྲང་གནས་ད་ག་རེ་ཟེར་ལྟ་བའི་མིག་དང་ཁོག་པའི་སྙིང་ནང་བཞིན་ཡིན་དུས་ཙམ་པ་དེ་གི་ད་གསུང་བཟང་དེ་ཚོ་ཉམས་ལེན་བྱེད་ཡ་ད་ང་ཚོ་བོད་རིགས་ཚོ་ལ་ཡང་ཐུན་མོང་མ་ཡིན་པའི་འགན་ཡོད་པ་ཅིག་རེད། གཉིས་པ་དེ་ད་ང་ཚོ་ཚོགས་མི་ཟེར་དུས་ཙམ་པ་དེ་ནང་ལ་ཡ་ད་སྤྱིར་བཏང་དབྱིན་ཇི་སྐད་ཞུས་པ་ཡིན་ན། Membership Program ད་དེ་ནང་ལ་ཡང་ང་ཚོ་ཚོགས་མི་དཔེར་ན་1500་ཙམ་ཅིག་མཉམ་ཞུགས་བྱེད་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད། གང་ཡིན་ཟེར་ན་ད་སྤྱིར་བཏང་དཔེ་མཛོད་དང་འགྲེམས་སྟོན་ཁང་ནས་བཞེངས་ཡོང་དུས་ཙམ་པ་དེ་ཨ་རི་སྒོར་མོ་ས་ཡ་13་ཙམ་ཡིན་དུས་ཙམ་པ་དེ་ནང་ལ་ཡང་ཚོགས་མི་1500་ཙམ་བྱུང་བ་ཡིན་ན་ད་ང་ཚོ་དེ་ནང་ལ་ཚོགས་མི་དེ་ལ་ཡང་སྤྱིར་བཏང་རིན་པ་མང་པོ་ཅིག་ཕལ་ཆེར་བརྒྱད་དགུ་ཅིག་དེ་འདྲ་བཟོས་གནང་ཡོད་རེད། ཨ་ནི་ལོ་1་དང་ལོ་3་དང་ལོ་5་དང་ལོ་10། ཨ་ནི་ད་མི་ཚེ་ཁོ་རང་ཚོགས་མི་ཟེར་དུས་ཙམ་པ་ང་ཚོ་ཨ་རི་སྒོར་མོ་ཁྲི་1་ཞལ་འདེབས་གནང་པ་ཡིན་ན་མི་ཚེ་ཁོ་རང་ཅིག་ཚོགས་མི་ཆགས་ཀྱི་ཡོད་པ་དང་། ཨ་ནི་ཚོགས་མི་དེ་ས་གནས་དེ་ལ་ཡང་ཕེབས་དུས་ཙམ་དཔེ་མཛོད་དང་འགྲེམས་སྟོན་ཁང་ནང་ལ་ཡང་རིན་མེད་ཐོག་ནས་ཅིག་ཕྱག་དེབ་ཀློག་ཡ་དང་ཉན་ཡ་དང་སློབ་སྦྱོང་གནང་ཡ། ཨ་ནི་དེ་གནང་པའི་རིང་ལ་ཡང་ཅིག་བཞུགས་ས་དང་ཞལ་ལག་དེ་ཚོ་དགོན་པ་གི་མཐུན་རྐྱེན་བསྐྲུན་ཡ་དང་དེ་མ་ཟད་པའི་དུས་རྒྱུན་དུ་ཡང་ད་ཅིག་ནང་ཆོས་སློབ་ཁྲིད་གནང་དུས་ཙམ་པ་རིན་མེད་ཀྱི་ཨ་སོ་མཉམ་ཞུགས་བྱེད་ཐུབ་ཡ་དེ་འདྲ་གི་ཆ་རྐྱེན་ཅིག་བསྐྲུན་ཡ་རེད། ལགས་སོ། ཐུགས་རྗེ་ཆེ་སྐུ་ཞབས་ལགས། ད་ང་ཚོ་ད་ལྟ་དྲི་བ་ཁ་ཤས་ཅིག་ཡང་རིམ་པས་རིམ་པས་འདི་འཛུགས་སྐྲུན་མུ་མཐུད་བྱེད་དུས་ཡང་ང་ཚོ་རྗེས་མ་དུས་ཚོད་ཡོང་མདོག་ཁ་པོ་རེད། ང་ཚོའི་གོང་དུ་བཅར་འདྲི་བྱེད་ས་ཨི་ཐ་ཀའི་རྣམ་གྲྭ་ནང་ཆོས་སློབ་གཉེར་ཁང་གི་འགན་འཛིན་བསྟན་འཛིན་ཆོས་གསལ་ལགས་རེད། སྐུ་ཞབས་བསྟན་འཛིན་ཆོས་གསལ་ལགས་དེ་རིང་བཀའ་མོལ་ལྷུག་པོ་གནང་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྡོ་རྗེ་ཚེ་བརྟན་ལགས་བཀའ་དྲིན་ཆེ། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ།